ལ་དྭགས་ཀྱི་པེ་ཊྲོལ་ད་ག་ཚོད་ལས་ཤི་109་རེད་ཤི། Oh my God. ཁོ་ལ་ང་ཅིག་རྔན་པ་ཞིག་སྤྲད་དགོས་བསམ་བྱ་དུ་ངས་ཅི། एनर्जी थोड़ा ले लो। अभी कहाँ जा रहे हैं आप? ये गुरुद्वारा कल रात हो गई थी। एमपी से चला के आया लेह तक। कितना दिन हुआ? पूरा इंडिया, 21 महीने। 21 महीने पूरा। दिल्ली बोलना। བོད་རྒྱལ་ལོ་बोलना। आप समझ हमारा भाषा में བོད་རྒྱལ་ལོ་बोलना। होए गालो। བོད་རྒྱལ་ལོ། होए गालो। Guys, good morning guys. Finally guys, Leh में आके बाइक चला के नहीं जाएगा तो बनता नहीं है ले तो। कुछ तो बनता है ले। Guys, ང་ཚོ་ད་ད་ལྟ་འདུག་ཕྱིན་ནས་ཏིར་ཤུལ་ལ་འགྲོ་ཡ་པ་ཀེན་ཊིན་ལ་ཅིག་འགྲོ་དགོས་བསམ་སོང་། ཀེན་ཊིན་ལ་སླེབས་ནས་ཡང་ཅིག་ཀེན་ཊིན་ལ་འགྲོ་ཡ་དེ་ཡང་ཅིག་མ་འགྲོ་ན་ཡང་ཅིག་ཚང་མེད་རྒྱུ་རོ་ཅིག་འདུག་ཕི་ལིང་ཅིག་འོང་འདི་གི། Finally འདུག་ཕྱིན་ནས་གླེ་ལ་འགྲོ་ཡ་ཡིན། ཨོ་ཀེ། ཡ་ཨ་ནི་ལྷན་རྒྱས་སྔ་དྲོ་བདེ་ལེགས། ད་དེ་རིང་གང་ཞིག་གནམ་གཤིས་པུ་ར་འཐིབས་བསྡད་ཤག་དཀོན་མཆོག་གསུམ། ཨ་ནི་ཨའོ་ཀུན་དགའ་གིས་ཁྱོད་རང་ཚོ་གི་དཀོན་མཆོག་ལྷག་དཀར་གྱི་བི་ལོག་དེ་ཁྱོད་ཚོ་དཔེ་སྣང་བ་འགྲོ་ཤག་ཡོད། དངོས་གནས་ཁོ་རང་ཁྱོད་རང་ཚོ་གི་ཡོད་སཔ་པོར་ཡག་པོ་བྱེད་ཤག་ཨ་ནི་འདི་ལ་ཨའོ་ཀུན་དགའ་གིས་ད་རུང་མུ་མཐུད་ནས་ག་རེ་བྱེད་དགོས་འདུག་ཉི་མ་གཅིག་ངེད་ཀྱིས་ཨའོ་ཀུན་དགའ་ལྟ་འོ་རོགས་ཡ། རྒྱབ་སྐྱོར་བྱེད། རྒྱབ་སྐྱོར་དེ་འདྲའི་ལྟ་ན་ད་པ་ཀ་ཡ་ཊེ་ལེན་ཊི་སྟོན་ཡ་རེད་ཤག་ཨམ་ཅོག་རྒྱབ་ནས་རླུང་བུ་རྒྱག་ན་ཡ་ད་དུང་ཊེ་ལེན་ཊི་སྟོན་ཡ་རེད་འདུག་ད། དང་པོ་ད་ཨམ་ཅོག་ཨེ་འདྲས་སྐོར་ལག་པ་སྐོར་རྒྱག་སོང་ཡ། ད་གད་སྙིགས་དེ་གོ་ཡོད་ཡོད་ཝེ། རླུང་བུ་དེ་གྲང་མོ་འདུག་ཧེལ་མེཊ་དེ་ཕི་རི་རག་སྐྱོར་ད་གི། ཡག་པོ་འདུག་ཡར་འགྲོ་ཡ་རེད་ལེབ་རེད། ཡ། ཀེན་ཊིན་སླེབས་པ་དེ་སོ་ནོ་ང་གཉིས་མེ་གི་ཟ་ཡིན་པ། ཤེར། དེ་མེ་གི། Oh my God. ཀེན་ཊིན་ལ་ཤེར། བསོད་ནམས་ཀྱི་ཨ་མ་ཆེ་ནང་སླེབས་པ། ཁ་ལག་ཟ་ལེ། ནོ་ནོ་ཆེ། དཀོན་མཆོག་གསུམ། ནོ་ནོ་ཅི་རེད་མིང་ཅི་ནས། ཨོ་ཅུ་ཅུ་ཡ་ཅུ་ཨེ་དེ། ཅུ་ལེ། ཨེ་ཅུ་ལེ། ཅུ་ལེ། ཆུ་སྐྱིད་ཀྱི་རྒྱལ་དེ་ཡང་འདི། ཨ་ཆུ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 ། གྲང་མོ་ཞུ་དེ་གི། ཁ་ལག་ཟ་བ་གི་ལ་ད་ཉིན་གུང་ཁ་ལག་ཟ་བ། ཡ་དེ། འགྲོ་དུས་མ། ཇུ་ལེ་ཨ་མ་ཇུ་ལེ། ཇུ་ལེ། ཨ་ཇུ། བཀྲ་ཤིས་བདེ་ལེགས། ཇུ་ལེ། ལག་པ་ལ་ཅེ་ཅེ་ནོ་ནོ་ད། ཇུ་ལེ་ཟེར། ཇུ་ལེ་ཀྱོ་ལེ་ཟེར་ཀྱོ་ལེ་ཟེར། ཇུ་ལེ་མི། ཇུ་ལེ། ཀྱོ་ཀྱོ་ཀྱོ། རྒན་པ་དེ་འདྲ་ལ། ཇུ་ལེ། ཡ་ཇུ་ལེ། བཀྲ་ཤིས་བདེ་ལེགས་ཇུ་ལེ། ད་ཇུ་ལེ་དེ་ལུ་ཨེ་ཤ། དེ་ཨ་མ་ཆེ་གི་ཆ་ལུ་དེ་ཆ་ལུ་ར། ཡོ་ཆ་དེ་རེད་ད། སོང་དེ་ཡར་ད་སོང་ཨ་མ་ཆེ་རེད། ཡ་ཡ། ཨོ་ཀེ། ད་ལུག་ཏུ་ད་དེ། ཨོ་ཇུ། སོང་རེད། དེ་ད་ལུག་ཏུ་ད་ལུག་ཏུ། ཨོ། གནམ་གཤིས་དེ་འདྲ་བྱ་ཐུབ་ངེས་རེད་ད། རྒྱ་གར་ལ་མ་རྒྱ་ཏིང་། རྒྱ་གར་ལ་འདུག་ཡ་ཨ་ནི་གའི་སི་ད་དུ་ཕྱིན་བསྡད་དེ་ཡོད་ད། ད་དེ་ངའི་སེམས་གཅིག་དེ། अभी थोड़ा रुको बोल रहा है मेरे को अभी। अभी थोड़ा रुको बोल रहा है। अभी ये देखो, शेर हो गया ये तो। ये बड़ा हो गया, बाप को भागना पड़ेगा। ཁྱོ་ག་གི་ཁ་ལག་ད་སྨྱོན་པ་རུ་བཟོས་ད་ཁ་ལག་དཔེ་ཡག་པོ་བཟོས་ད་ནོ་བ། དེ་ཆུ་ཐའི། ཡོར་ད་ཁོང་ཚོ་སུ། ཨ་མ་བེ་ཇི་ན་ཡ། ཨ་མ་བེ་ཇི་ན། ཨོ། དེ། ཨ་ད་རེད་ད། ད་འདི་ཕའི་ནལ་རེད། ད་རིང་འདི་ང་ཚོ་འདི་མེད་ར་འདི་ངས་བཙལ་འགྲོ་འདི་མང་པོ་ཅིག་འདི། ཨོ་འདི་ཡག་པོ་འདུག་ད་འདི་ཕའི་ནལ་རང་རེད། གཞན་འདི་ངས་ལ། ये देखो, one of the famous Ladakh की dish, traditional dish, chuthai with the mutton. Wow. It's just like a wow. ག་རེ། མེ་མེ། མེ་མེ་ཟེར་ན་ཡ། མེ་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 མེ། གོ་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 གོ། ང་ལ་གོ་ང་ལ་གོ། ད་ཏིས་ད་ཏིས། ད་ང་ཏིས། ཡ་ཡ་ཨོ་ཀེ། Seven months later. ཨ་མ་ཀུན་དགའ་ཁ་ཅིག་ཤོད་ལ་སོ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། བྷྲེག་ཕ་སི་ར། བེད་ཏི་ར་མ་སི་ལགས་སོ། ད་ད་ཁོ་ཅིག་ནི་འུ་དེ་འདྲ་བས། ང་ཨེ་འདྲ་མ་བྱེད་སྙིང་རྗེ་བེ་བི་ལ། གང་ལ་ཤ་ཡག་པོ་བྱེད་ཤ་ལོ། ཨ་བ་ཀུན་དགའ་ཡ། ཇ་རག་མ་སོང་ཟེར་ཟེར། ཡ། ཇ་རག་རག་པ་མ་དོན་མེད་ལ། དེ་འདྲ་གང་ཤ་ད་དམག་མི་མར་ད་བས། ད་མ་སི་བིལ་ཆོག་ཚར་ད། ཆུ་ཁོལ་མ་སྤྲད་མ་སོང་། ཨ་ད་ཆུ་ཁོལ་མ་ཞུ་གིན་སྤྲད་ཚེ། པུ་རུབ་སྟོན་དགོས། ཞོགས་པ། What is this? ཚེ་འཕེལ་ལགས། 1 hour later. Oh my God, ཡར་ཕ། ཨ་མོ་མ་རེད་ག་ལེ། ཤིང་ག་ཅག་ཨ་མོ་དེ་ཁྱི་རེད་གང་ས། ཨལ་ཅི་ཉ་མོ་འགྲོ་དེ་ཡོད་དགོན་པ་ལ། ཨ་ནི་དེ་དུས་ལམ་ཁ་ལ་དེ་ཁ་སང་ང་ཚོ་ཨིན་སི་ཊ་གྷ་རམ་ནང་ཝའི་རལ་ཞུ་འགྲོ་དེ་ཞུ་ཡོད་མི་དེ། སྐེ་རིང་བཏང་ངེས་དེ། ད་ཁོ་ད་ལྟ་དེ་ལམ་ཁ་ལ་ད་སླེབས་ནས་མ་ཤྲི་ན་གར་འགྲོ་འདུག་སླེབས་ད་ཁོ་འགྲོ་ཚར་འདུག་ཕའི་ནལ་ལི་ད་ངས་ཁོ་མཉམ་དུ་དེ་སྐད་ཆ་ཞིག་བཤད་དགོས་རོ། ཁོ་ལ་ང་ཅིག་རྔན་པ་ཞིག་སྤྲད་དགོས་བསམ་ཆགས། नमस्ते। अब बिहार से आया ना? अब बिहार वाला? बिहार वाले अभी आएंगे। वो आ रहा है अभी। या, ये खा लो। इसमें थोड़ा ड्राई फ्रूट है। ड्राई फ्रूट है, एनर्जी थोड़ा ले लो। अभी कहाँ जा रहे हैं आप? ये गुरुद्वारा, कल रात हो गई थी ना, चढ़ान चढ़ रहा था। नहीं, कहाँ से आया था अभी? एमपी। एमपी से चला के आया लेह तक। कितना दिन हुआ? पूरा इंडिया, 21 महीने। 21 महीने पूरा हो गया। अभी यहाँ से किधर जा रहे थे? नहीं, नहीं, अभी ये गुरुद्वारा जा रहा हूँ, फिर वापस इसी तरफ जा। फिर लेह जाएगा। चलो, ठीक है, बहुत बढ़िया। रात हो गई थी, चढ़ान थी, तो एक चलो, एक फोटो लेता हूँ यार। ओके। टाशी देले बोलना। हैं? टाशी देले बोलना। मतलब? བོད་རྒྱལ་ལོ बोलना। आप समझ नहीं। हमारा भाषा में བོད་རྒྱལ་ལོ बोलना। བོད་རྒྱལ་ལོ། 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 ओके। ཁ་བཏགས། ཤམ་ཝེ་ལི། ད་དེ་པཱ་ལགས་ཁ་བཏགས་བཏགས་འདུག་ད། ལག་ཆུ་སྒང་ལ་ད་དཀོན་མཆོག་གསུམ། ཧའི་དེ་སེང་གེ་གཙང་པོ་དཀོན་མཆོག་གསུམ། ཆུ་གྲང་མོ་ཞུ་ཡོད་ཀྱི་རེད་ད། ཨ་མ་རྐང་པ་ཟུག་རྒྱག་གི་རེད་པཱ་ལགས། ཧ། རྐང་པ་ཟུག་ཨལ་ཅི་ལ་འདུག་སླེབས་ཚར་ཡིན། ཨ་ནི། ད་བེ་འདི་ཨལ་ཅི་གི་དགོན་པ་ནང་ལོགས་ལ་བེད་སྤྱོད་བཏང་གི་ཡོད་དམ་མེད་ང་ཧ་གོ་མེད། སྔོན་མ་དེ་ཚར་གཅིག་འགྲོ་སོང་མོ་བལ་གྱིས་བཏང་མ་སོང་ཡོ། ད་དེང་སང་འོ་དེ་མོ་བལ་ལ་ཡང་ཅིག་ཊི་ཀར་འགྲོ་ཅིག་ཕལ་ཆེར་གཏོགས་དགོས་འདུག་བསམ། ད་དེ་ཐོན་གསར་པ་ཆ་བཞག་སྔོན་མ་གཏོགས་མ་རེད། ད་དེང་སང་ཕལ་ཆེར་ཊི་ཀར་དང་པུ་ར་གཏོགས་དགོས་འདུག་བསམ་སྟེ། Let's see. ཨ་ནི་ཊུ་རི་སི་ཊི་པི་ལེ་སི་ཆགས་འདུག་ད་དགོན་པ་ལ་པེ་ཤ་སྤྲད་ནས་འཛུལ་ཡོད་རྒྱུ་རེད། ཡག་པོ་རེད་རོ། ཡ་ནི་ག་སྟེ་ཕའི་ནལ་ལི་ཁྲོམ་ས་ལེས། མ་ནི་ཧོ་ལོ། Oh my God. ད་འདི་ནི་མ་ལ་ང་ལ་ཤིང་ཏོག་ཏོག་སོ། ཤིང་ཏོག་འདི་ལ་སྒྲུང་དཔེ་མང་པོ་འདུག་ཡོ། སྒྲུང་འདི་སྔོན་མ་མཁར་རྒྱུག་ཁྱི་རེད་ས། མཁར་རྒྱུག་འདི་དེ་བཙུགས་ནས་ཨ་ནི་ཤིང་སྡོང་ཆགས་རེད་ལབ་སྒྲུང་ཞིག་འདུག་ད་ཡིན་ན་འདི་བསོད་ནམས་མོ་ཤེས་ཀྱི་ཡོད་ད་དོ། ཕའི་ནལ་ལི་ཡ་ད་འདུག་ཅི་ནས་ང་ཚོ་མོ་བལ་འདི་སྤྱོད་དགོས་ཁེལ་སོང་ནང་ལོགས་ལ་ར། ཨ་ནི་ནང་ལོགས་ལ་མོ་བལ་བཏང་མི་འདུག་ཨ་ནི་ང་ཚོ་དགོན་པ་སྐོར་ར་རྒྱབ་ཚང་མ་ཚར་ནས་མར་ཐོན་ལེ་ཡིན་པ། འདི་དུས་ཕྱི་ལོགས་ཀྱི་ཡུལ་སྐོར་སྤྲོ་འཆམ་པ་ཞུ་ལེ་དེ་ཤ་ཡོ། ཨ་ནི་ཁོང་ཚོ་མཉམ་དུ་ང་བརྙན་ཐུང་འདྲ་བོ་ཅིག་ལེན། ཨ་ནི་ང་ཚོ་པུ་ར་འདུག་ཅི་ནས་ད་འདི་ནས་ཡང་ཁ་ལག་ཟ་ཟ་འགྲོ་འོ་བསམ་སོང་། འདི་གི་ཕྱི་ལོགས་ཁོ་ན་ལ་ཁ་ལག་ཟ་ས་དཔེ་ཡག་པོ་འདུག་ཡོ། ཨལ་ཅི་དགོན་པ་འདུག་ཅིང་མཇལ་ཚར་ཡིན་པ། ད་ང་ཚོ་དེ་ཁ་ལག་ཟ་ལེ་ཡིན་དེ་ཕྱི་ལོགས་དེ་ལ། དེ་ནི་མ་ཕྱི་ལོགས་ནས་བིའུ་དཔེ་སྙིང་རྗེ་མོ་མཐོང་འདུག་གངས་རི། གངས་རི་ཀིམ་ཏོག་དེ་ནང་ལོགས་རེད་དགོན་པ། དགོན་པ་དེ་ནང་ལོགས་ལ་དེ་རེད། ནང་ལོགས་ལ་མོ་བལ་ཁྱེར་བཅུག་མི་འདུག་ཐུག་པ་ཁ་ཟ་མ། ད་པཱ་ལགས་བླུག་ཐུག་པ་བླུག་ཐུག་པ་བླུག་ཐུག་པ་ཡ། ཐབ་ཚང་གསར་པ་ནང་ལས་ཧ་གོ་མི་འདུག་ལ། ཐབ་ཚང་གསར་པ་ལས་ད་ཐུག་པ་བླུག་ས་མི་འདུག་ཧ་གོ་མི་འདུག་ཡ་གསོལ་ཇ་བྱོས་གསོལ་ཇ། ཟ་ཁང་དང་ཟ་ཁང་། ཡ་ད་གའི་ས་དེ། ཐིག་རྩེ་དགོན་པ་ནས་ད་ཝེཇ་མོག་མོག་ཨལ་ཅི་དགོན་པ། ཨལ་ཅི་དགོན་པ་ནས་ད་ང་གཉིས་ཝེཇ་མོག་མོག་བྱས། པཱ་ལགས་ཝེཇ་ཐུག་པ་གཉིས་ལྔ་རེད། འཐེན་འདུག་ཚ་བོ་འགྲོ་རེད་ལ་ཡ་ནི་གའི་ས། ཨ་ནི་ཅོབ་གོ་རོ་མོག་མོག་ཞིམ་མདོག་ཞུ་འདུག་ཅཊ་ནི་ད་སྨྱོན་པ་རེད། ཞིམ་པོ་དེ། བྲིས་ཏེ་པ་སི། པ་སི་ཤ་ས། ཨལ་ཅི་དགོན་པ་ཚར་ཟེར་བ། རྣམ་པ་ཚོ་ལ་སྟོན་བྱུང་མ་ཚོ་བརྙན་ཐུང་འདི་མོ་བལ་ནང་ལོགས་ཁྱེར་བཅུག་མི་འདུག་ང་ཚོ་ཁ་ལག་རྒྱག་ཚེ་ཅོབ་ཡིན་པ་ད་འདུག་ཕྱིན་ནས་ལོག་འགྲོ་གི་ཡོད། གནམ་གཤིས་པུ་ར་ཐེབས་ད་ཡང་གང་ཞིག་གནམ་གཤིས་ད་ལྟ་ཉི་མ་ཤར་དུས་བསམ་ཡང་ད་ལྟ་གནམ་གུང་ཞིག་ནག་ཁུང་ཆགས་སོང་། བ་ཏ་ནའི། ག་རེ་ག་རེ་ཨ་ལས་ད་དེ་ཀུ་ཀུ་ཕེ་ཕེ་ན་ག་རེ་ན། ཨལ་ཅི་བྱས་ནས་ཨ་ནི་འདུག་བྱས་ནས་ཁ་ལག་རྒྱག་ཚེ་ཅིག་ཅོབ་ནས་དེ་ནས་ལིས་ཀིས་དགོན་པ་ལ་སླེབས་སོང་ལེ། ད་དེ་ལིས་ཀིས་དགོན་པ་གངས་འདི་ལྟ་ད་གངས་པུ་ར་གངས་རི་ར་བ་བསྐོར་བའི་ཞིང་ཁམས་སོང་ས་ད་དེ་པུ་ ར་གངས་རི་གིས་བསྐོར་ནས་བཞག་བཞག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དེ་ན་བདེ་བ་མ་ལུས་འབྱུང་བ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག Finally guys ད་དེ་ལ་དྭགས་ད་དེ་གནས་རྒྱལ་ས་ཡང་གཅིག་པད་སྐོར་ར་རྩ་ཆེན་པོ་ཞུ་ཅིག་སླེབས་ད། ད་དེ་ལ་ཡང་མཆོད་རྟེན་ཕ་ནས་ཡོང་དུས་ཚུར་སྐོར་ར་རྒྱབ་ནས་སླེབས་ཡོད། ལ་དྭགས་ལ་འོ་དེ་ཡག་པོ་འདུག་ད་མཆོད་རྟེན་པུ་ར་ལ་ལམ་ཁ་བཟོས་འདུག་སྐོར་ར་རྒྱབ་ལ་རེད་ཡོ། འདི་དགོན་པ་འདི་ན་མོ་བལ་ཁྱེར་བཅུག་འདུག་ལྟ་འོ་ར། ད་འདི་ནང་ལ་ད་ང་ཁྱེར་འགྲོ་ཡིན། ད་སྐོར་ར་རྒྱབ་ནས་དེ་ཅི་རྣམ་པ་ཚོ་ལ་ངས་ཅིག་མཇལ་ར་ནོ་ལྟ་འོ་ར། ང་ཚོ་མཉམ་དུ་མཉམ་དུ་ཡང་ཁྱེད་ཚོ་ལ་མཇལ་ཁ་ཅིག་མཉམ་དུ་ཞུས་དུས་ན་འདི་ཡང་ས་ག་ཟླ་བ་གི་ཆོས་ཅིག་དགེ་བ་ཅིག་བསགས་རོགས་འོ་ར། ངེད་ཀྱི་ཨ་བོ་ངོ་གི། ཡ་ནི་guys finally བྲག་སྒང་ལ། དགོན་པ་པུ་ར་ལ་དྭགས་དགོན་པ་པུ་ར་བྲག་སྒང་ལ་ག་རེ་ཡིན་ན་དེ་འདྲ་དགོན་པ་སོང་། བོད་ལ་པུ་ར་འདི་ཡིན་གྱི་རེད་རོ། ལི་ཀིར་དགོན་པ་སླེབས་སོང་ལེ། ཕན་ཐིག་རྩེ་ནས་ཚ་ནས། ཨལ་ཅི་ཚ་ནས། ཨལ་ཅི་དགོན་པ་ནས། ཨལ་ཅི་དགོན་པ་ཚ་ནས། ཁ་ལག་ཟ་ནས་ནམ་རྒྱུན་ཉལ་འོ་རོ། ད་ད་ད་གནས་མཇལ་ས་སླེབས་ན་ཡང་པོ་ཊའི་མིང་དེ་འཁྲུག་འགྲོ་འདུག་གནད་འགག་མི་འདུག་ད་སྡིག་པ་དག་གི་ཡོད་སྐད་ཆ་རེད་ད། ད་དེ་དེ་ནས་པུ་ར་ཛ་ཡར་ད། ཨོ། ད་སླེབས་ས་མ་རེད། དེ་གི་ཤ། འགྲོ་འགྲོ་པར་འགྲོ། ག་ལེ་འགྲོ་ག་ལེ་རེད། ག་རེ་ཡ། ག་རེ་ཤེས་སོང་ལགས་སོ། ཁ་ལག་མེད། དེ་པོ་སླེབས་ས་མ་རེད་ས། ཨོ་ག་ལེ་ག་ལེ་འགྲོ། ད་འགྲོ་ད་གར་ད། ཨོ། རླུང་བུ་རྒྱག་གི་མི་འདུག་ད་ལྟ། ད་འདི་ནས་སྐས་འཛེག་ད་ད། Oh my god ཡ། འདི་རང་གཅིག་པུ་རིན་ཚར། དེ་ཡོད་པ། ད་པཱ་ལགས་རེད་འདི་འདུག་ས་ཨེང་འདུག་ལབ་འདུག་ཨེན་ཊིག་ཨེན་ཊིག། ལི་ཀིར་ཝེ་ལི། དགོན་པ་ནང་ལ་བརྙན་ཐུང་ལེན་ཆོག་མི་འདུག་ད་དངོས་གནས་ཁོ་རང་ལ་དྭགས་ལ་ད་དེ་དངོས་གནས་ཁོ་རང་དེ་ཁྲིམས་ཡག་པོ་བཟོས་བཞག་ཡོད། ད་ཡིན་ནའི་ང་རང་མ་བུའི་འཁྲབ་ནས་ད་དེ་ཅིག་ལེན་ཁ་བྱེད་ཀྱི་ཡོད། ད་དགོངས་འགལ་མེད་པ་ཞུ་རྒྱུ་ལན་བརྗོད། ད་རྣམ་པ་ཚོ་ལ་ཡང་ས་ག་ཟླ་བ་ལ་ཅིག་མཇལ་ཁ་རག་ན་འགྲོ་བསམ་སོང་། དེ་གི་ཡང་ཅིག་བརྙན་ཐུང་ཁུ་ཙིམ་ཙིམ་བརྙན་ཐུང་ལེན་པ་ངེད་ཀྱི་འདི་དགོན་པ་འདི་སྤྱི་བཏང་དགོན་པ་རྩ་ཆེན་པོ་རེད་ཤག་དཔེ་རྙིང་པ་རེད་ཤག་ཡོད། དགོན་པ་ཡ་ཡུ་ཨེན་ཊིག་རེད་ཤག་ད། ཡིད་མ་ཆེས་ཁོ་རང་ལོ་མང་པོ་འགྲོ་རྒྱུ་དགོན་པ་འདི་འདྲ་རེད་འདུག་འདི་སྒང་ལ་ནི་ཅིག་བརྙན་ཐུང་ཅིག་ལེན་ན་འདི་ཡ་རི་མེམ་བར་ཅིག་ཆགས་འགྲོ་རོ། འདི་གི་རྣམ་པ་ཚོ་ལ་ཅིག་དྲན་རྟེན་ཅིག་ཆགས་འགྲོ་རོ། ཨ་ནི་མཇལ་ཁ་ཞུ་ཡ་དང་ཅིག་མཉམ་དུ་རོ། འོ་འདི་གི་ཨ་ནི་རྣམ་པ་ཚོ་སྨོན་ལམ་བགྲང་རོགས་བྱེད་རོ། ས་ཆ་འདི་ལ་སླེབས་མ་ཐུབ་ན་བི་ན་ངེད་ཀྱི་ཨའོ་ངོ་བརྙན་ཐུང་ནང་བརྒྱུད་ནས་རྣམ་པ་ཚོ་ལ་སྟོན་དགོས་རེད་རོ། འདི་ནང་ལོགས་ལ་ད་རྩ་ཆེན་པོ་ཞུ་ཡོད། ད་རྣམ་པ་ཚོ་དངོས་གནས་མཇལ་ཁ་སླེབས་མ་ཐུབ་ན་ད་ཅིག་སྨོན་ལམ་ཅིག་བརྒྱབ་ནས་རྣམ་པ་ཚོ་བརྙན་ཐུང་འདི་བརྒྱུད་ནས་ཅིག་ལེན་ཡིན་བསམ་པ་འགྲོ་ཅིག་ཚོར་བ་ཅིག་ལེན་པ་ཡིན་ན་བི་ན་གནད་འགག་ཡོད་མ་རེད་རོ། ད་འདིའི་དགོན་པ་འདི་གོང་ས་མཆོག་གི་གཟིམ་ཤག་རེད་ཤག་རོ། ད་ཡིན་ནའི་གཟིམ་ཤག་རྙིང་པ་རེད་ཤག་སྔོན་མ་དེ་ལ་ཅིག་ཕེབས་དུས་ཙམ་པ་ལ་དེ་ལ་དགོང་དག་ཅིག་དེ་ལ་བཞུགས་རེད་ཟེར་བ། འདི་དགོན་པ་འདི་འདི་གི་གཟིམ་ཆུང་འདི་ཨ་ནི་རྣམ་པ་ཚོ་ལ་ཅིག་སྟོན་ན་འགྲོ་བསམ་སོང་བ། དེ་རིང་འདི་སྒང་ལ་ཚེས་པ་15་རེད་དོ། ཚེས་པ་15་ལ་ཅིག་དགོན་པ་འདི་ནང་ལོགས་ལ་སྒོ་ཕྱེ་བཞག་འོང་འདི་ང་ཚོ་མཇལ་ཁ་ཞུ་ཡ་རག་སོང་། ཡོད་ཡོད་ཞིམ་མདོག་ལ། ང་རང་གི་བཞུགས་ཁྲི། ཁོང་དགུང་ལོ་ཆུང་ཆུང་བཞུགས་ཁྲི་ད་དེ་ར་ཁོང་གཞོན་གཞོན་བེ་བི། ཀུ་ཤུ་ཡོད་རེད་ད་ལ། ཀུ་ཤུ་ཡོད་རེད། ཡོད་རེད། 70་80་ཙམ་འཛོམས་ཀྱི་ང་ཚོ་དེ་ཚོགས་གཙོ་ང་། ད་ལྟ་ཡོད་རེད། དེ་རིང་འདི་ང་ཚོ་དེ་མི་གཅིག་གྲོངས་འདུག་ཨ། དེ་ལ་མང་ཆེ་འདི་ས་སྤོ་ལ། ཨ་ནི་མ་གི་མི་གཅིག་གྲོངས་འདུག་ས་སྤོ་ལ་འདུས་འདུག་མོ་རང་མང་པོ་ཡོད་རེད། འདི་ལ་ཕེབས་རེད་ང་ཚོ། ད་guys། སྐུ་རུས་དེ་ལས་ཀ་ལས་སོང་བ་རེད། སུ་ལས་ཡོད་རེད། སུ་ལས་ཡོད་རེད། ད་འདི་ཡོད་རེད། ཡོད་རེད་ཡོད་རེད། ད་མཆོད་རྟེན་བཞེངས་ཡོད་རེད། ང་ཚོ་མཆོད་རྟེན་ཆེན་པོ་གཅིག་བཞེངས་ཡོད་རེད། ང་ཚོ་འདི་ང་རང་ཡུལ་མ་ཞིག་དགོན་ཁག་བརྒྱད་ཡོད་རེད་འདི་ལ་དྭགས་ལ། དགོན་པ་བརྒྱད་ཡོད་རེད། དགོན་པ་བརྒྱད། ཨ་ནི་ལི་ཀིར། སྟོང་སྡེ། མང་ཆེ་ཟངས་དཀར་ལ་རེད། ཟངས་དཀར་ལ་ལྔ་ཡོད་རེད། ཨ་ནི་ལ་དྭགས་ལ་གླེ་ཌིས་ཊིག་ནང་ལ་གཉིས་ཡོད་རེད་བ། ཨ་ནི་ད་མཆོད་རྟེན་བདེ་གཤེགས་བརྒྱད་བཞེངས་ཡོད་རེད་ད། དགོན་པ་བརྒྱད་ཡོད་རེད་བ། ང་རང་དགོན་པ་བརྒྱད། སྐུ་རུས་བགོ་བཤའ་བརྒྱབ་རེད། སྐུ་རུས་བགོ་བཤའ་བརྒྱབ་རེད་བ། མཆོད་རྟེན་བདེ་གཤེགས་བརྒྱད་བཞེངས་ཡོད་རེད་ད། སྐུ་ར་དངུལ་གདུང་རེད་ད། ང་ཚོ་ལ་དྭགས་ཡ་ལི་ཀིར་འདི་དེ་དཔེ་ཆེ་ཤོས་རེད་ད། སྐུ་ར་ཤུག་པ་གིས་བཞེངས་རེད་བ། Check this out. One, two, three. Oh my God. Oh my God. Wow. Oh my God. ཡོད་ཆེན་པོ་བཞེངས་ཤིག་ཏོ། དེ་འདྲ་བཞེངས་ན་ག་འདྲ་ཡག་པོ་རེད། འདི་སུ་རེད། འདི་རྒྱལ་བ་བྱམས་པ། ཁ་ལག་རྒྱག་ཚེ་སྐྱོབ་རོགས། ད་དེ་གི་འདི་ཆ་ཡ་འཇོག་འཛམ་བུ་གླིང་ན་ཕ་གི། གྷའི་སི་ད་དེ་ནི་རོ་ང་ཚོ་ཕར་ནང་ལོག་འགྲོ་གི་ཡོད་རོ། ཨ་ནི་ཉིན་མོ་སའིཌ་ལ་འགྲོ་དུས་ཙམ་པ་ལམ་ཁ་དཀྱིལ་ལ་དེ་ཧའི་ཝེ་དེ་འདྲ་སྙིང་རྗེ་མོ་ཞིག་སླེབས་འདུག་རྣམ་པ་ཚོ་གཟིགས་དང་རོ། སྟོང་པ་སྟོང་རྐྱང་ཐག་རིང་ང་ཅིག་འདུག་ཡོ། འདི་གཅིག་གཟིགས་དུས་ཙམ་པ་ལ་རྣམ་པ་ཚོ་ཀེམ་ར་མ་སྟོན་རང་སྟོན་ཆགས་སོང་ཡོ། ཨ་ནི་ང་ཚོ་ཁ་ཐུག་ཉིན་མོ་ལ་སླེབས་དུས་ཉིན་མོ་ལ་གྲོད་ཁོག་ཞེ་པོ་ཅིག་ལྟོགས་སོང་ས་སྒོ་ནས་ཅིག་ཟ་ཡ་ཡིན་ལ་ག་ལ། དེ་ཡིན་དུས་ཉིན་མོ་ལ་བོད་པ་ཁྲོམ་ས་བོད་པ་ཟ་ཁང་གཅིག་མ་ཞིག་མི་འདུག་ད་ག་རང་ལ་ང་རང་ཚོ་གི་བསོད་ནམས་ཧ་གོ་འདུག་འདི་ལ་ང་ཚོ་ཁ་ལག་མངགས་ཡིན་རོ། ཨ་ནི་ང་ད་ཟ་མེད་ཡིན་ནའི་པཱ་ལགས་མ་ཁོང་ཚོ་པུ་ར་སྒོ་ནས་ཟ་རེད། ཡིན་ནའི་ཁ་ལག་ཞིམ་པོ་བྱུང་ཤག་ཉིན་མོ་འདི་ལ་བོད་པ་ཟ་ཁང་འདི་ལ་ཡོ། འདི་གི་ཨ་ནི་རྣམ་པ་ཚོ་མཇུག་མ་ཉིན་མོ་ལ་སླེབས་ཡ་ཡིན་ན་བོད་པ་ཟ་ཁང་འདི་ལ་ཡིན་གཅིག་མིན་གཅིག་ཅིག་ཊེསི་བྱེད་རོགས་བྱེད་ལོ། ཁ་ལག་འདི་ཊེསི་ལྟ་ད་ར་ཨ་ནི་ཁྱོད་རང་ཚོ་ཧ་གོ་རེད་རོ། ཨ་བ་ཀུན་དགའ་གིས་དངོས་གནས་ལབ་ཀྱི་འདུག་རྫུན་མ་ལབ་ཀྱི་འདུག་ཡ་ཨ་ནི། ཚ་བ་ད་ར་ད་གུ་རུ་ན་ན་ལམ་ཁ་དེ་ལ་ཅིག་བརྗེ་དགོས་ལེ་པ། ཨ་མ་ཁོང་ཚོ་ཁྲིད་འགྲོ་ཉི་མ་ད་ང་ད་ཚར་གཉིས་གསུམ་འགྲོ་ཚར་ཡིན། ཨེན་ཊྲེན་སི་འདི་ནི་མ་རེད། ཨོ་ཞྭ་མོ་པའི་དོག་པའི་གྱོན་རེད། རུ་མལ་འགྲོ་མེད་བསོད་ནམས་མོ། བསོད་ནམས་མོ་ད་རུ་མལ་དོག་རུ་མལ་ག་རུ་མལ་གྱོན་ན་འགྲིག་གོ་རེད། ཞྭ་མོ་ཡིན་གཅིག་མིན་གཅིག་གྱོན་པ་ལ་རུ་མལ་ཁྱི་མེད། ཨ་མ་ད་གྱོན་གི་མི་འདུག་ཨེ། རྐང་པ་བཀྲུས་འགྲོ་ཡ་རེད། དེ་ད་པ་ལ་གྱོན། པ་ལ་ཁྱེར་ཞིག་ད་ང་ཚོ། ད་འདི་ནི་ཁ་ཅིག་ལབ་པ། གུར་དོ་ར་ནང་ལོགས་འགྲོ་ཡ་ལ་པ་ཏི་དེ་གྱོན་དགོས་འདུག་པ་ཏི་དེ་མ་གྱོན་ན་ནང་ལོགས་བཏང་གི་མི་འདུག་ཡོ། ཨ་ནི་ནང་ལོགས་ལ་འཛུལ་དུས་ཙམ་པ་ལ་པ་ཏི་གྱོན་ལ་སོང་། དེ་གི་ཨ་ནི་ནང་ལོགས་འཛུལ་ཚར་བ་དང་ཨ་ནི་ཆུ་གྲང་མོ་བརྗེ་ས་ཞིག་འདུག་དངོས་གནས་འོ་ར་རྐང་པ་པུ་ར་ཡང་མགོ་ནས་འདི་ཆ་ཡ་འཇོག་གྲང་མོ་གྲང་མོ་ཆུ་གྲང་མོ་གྲང་མོ་དཀྱིལ་ལ་ཡང་རྐང་པ་དེ་ཡར་བླུགས་རོགས། གུར་དོ་ར་ནང་ལོགས་ལ་ཅིག་འཛུལ་ཡིན། ང་ནི་ད་ག་ལ་ཚར་དང་པོ་ལ་ན་ནི་མ་འགྲིག་འགྲོ་བྱས། ད་ལ་དྭགས་ཀྱི་དེ་ལ་ཚར་དང་པོ་ལོག་ཡིན་འགྲོ། དེ་ལ་གུར་དོ་ར་དེ་ལ་ཁོ་ནས་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད་ལབ་ཀྱི་འདུག་ད་ད་ཤེས་ཚོད་ལ་རོ། འདི་གི་ཡིན་གཅིག་མིན་གཅིག་མི་སུ་རོགས་ཅིག་སླེབས་པ་ཡིན་ན་འདི་གུར་དོ་ར་འདི་ནང་ལོགས་ལ་མཇལ་ཁ་འགྲོ་ཐུབ་ཅིག་རེད་ས། འདི་ཡིན་དུས་ང་ཚོ་ཡང་དེ་ལ་བཀག་ནས་ཨ་ནི། དེ་མཇལ་ཁ་ཅིག་ཞུ་ག་འགྲོ་ཡིན། སྤྱིར་བཏང་ནི་ད་འདི་ང་ཚོ་འགོ་ད་ཚུགས་གོ་མ་རེད། ད་རྒྱ་གར་ཚོ་ཆོས་བྱེད་ཀྱི་འདུག་ད་དེ་ལ་དམིགས་བསལ་གྱི་གུར་དོ་ར་དེ་ལ་རོ་ལ་དྭགས་ལ་དེ་ནང་ལ་བྱུང་རྒྱུ་རྡོ་ཅིག་ཡོད་རེད་ས། རང་བྱུང་གི་བྱུང་རྒྱུ་ཅིག་ད་རྡོ་དེ་གུ་རུ་རིན་པོ་ཆེ་ད་ཤེས་ཚོད་ལ་མི་གི་ཤེས་ཚོད་ལ་ཨེ་འདྲ་འགྲོ་ཅིག་ལབ་ཀྱི་འདུག་ད་གུ་རུ་རིན་པོ་ཆེ་སྔོན་མ་དེ་ལ་རྡོ་ཡན་སྒང་ལ་བྱུང་། འདི་ནི་མ་དེ་འདྲ་ཞུ་རྒྱུ་དེ་འདྲ་རེད་ཤག་འདི་གུར་དོ་ར་ནང་ལོགས་ལ་ཡོད། ཨོ་དེ་འདྲ་རེད་ཤག་ཨ་ནི་ཕའི་ནལ་ལི་ནང་ལ་འདུག་ཕྱིན་བདེ་བོ་ཐང་པོ་བྱས་ནས་འབྱོར་སོང་། ཨ་ནི་ད་མདང་དགོང་ཁ་སང་མོག་མོག་གི་ཤ་ཀི་མ་ཏི་ཅིག་ལྷག་ཤག་ར། འདི་གི་ང་ཤ་བག་ལེབ་བཟོས་བསྡད་ཡོད། ཨ་ནི་ཤ་བག་ལེབ་འདུག་བཟོས་ཚར་བྱས། ཨ་ནི་བརྙན་ཐུང་འདི་ད་ཚང་མ་ལ་སྤྲོ་བྱུང་ཡོད་རེད་བསམ་གྱི་འདུག་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་རོ། ཨ་ནི་ཨའོ་ཀུན་དགའ་གིས་མུ་མཐུད་ནས་བརྙན་ཐུང་བཟོ་ཡ་ཡིན་རོ། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་གི་བརྙན་ཐུང་འདི་ལ་ལའིཀ་ཤེར་གང་མང་མང་སྤྲད་རོགས་བྱེད། བོད་རྒྱལ་ལོ།